བོད་ཕྱི་ལ་མཚོན་པ་ཡིན་ན། ཕྱི་ཟླ་11་གི་ཚེས་29་ཉིན། Tibet Initiative Deutschland ཞེས་པའི་འཇར་མན་བོད་དོན་ཚོགས་པའི་སྣེ་ཁྲིད་འོག་འཇར་མན་རྒྱལ་ས་འབར་ལིན་གྱི་རྒྱ་ནག་གཞུང་ཚབ་མདུན་དུ་བོད་མི་དང་ཝི་གུར། ཧོང་ཀོང་བ་བཅས་འདུ་འཛོམས་གནང་སྟེ། རྒྱ་ནག་མི་མང་ལ་གདུང་སེམས་མཉམ་སྐྱེད་ཞུས་ཡོད་པ། ཚོགས་པའི་འགན་འཛིན་བསྟན་འཛིན་ལིན་ཌ་ཛོ་ཤ་ཕོར་ལགས་ཀྱིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་ངོ་སྤྲོད་གནང་བྱུང་ལ། པད་མ་འཛོམས་པ་ལགས་ནི་འབར་ལིན་བོད་རིགས་ཚོགས་པའི་སྐུ་ཚབ་གནང་སྟེ་ངོ་རྒོལ་ནང་ཕེབས་ཡོད་པ་རེད། ད་ལྟ་རྒྱ་ནག་ནང་ལ་ཨ་ནི་སློབ་ཕྲུག་ཚོ་གིས་ཁ་སང་ངོ་རྒོལ་རྒྱབ་བྱས་དེ་འདྲའི་བྱེད་རྒྱུ་དེ་ཚོ་ཨ་ནི་ང་ཚོ་གི་རྒྱབ་སྐྱོར་གྱི་ངོ་བོ་བསྟན་པ་ཨ་ནི་ང་ཚོ་དེ་ལ་ཁ་སང་ངོ་རྒོལ་བྱས་ཨ་ནི་བྱེད་ཀྱི་ཡོད། ཨ་ནི་ད་རིང་ཁ་སང་སྤྱི་བཏང་གི་ང་ཚོ་དེ་ལ་ད་ངོ་རྒོལ་རྒྱབ་དང་རྒྱབ་བཞིན་པ་རེད། ཡིན་ནའི་ད་རིང་དམིགས་བསལ་གྱི་ད་རིང་ངོ་རྒོལ་དེ་ཨ་ནི་ང་ཚོ་ཧོབ་ཏ་མེད་ཅིག་ག་ལ་ཅིག་འགོ་འཛུགས་ཞུས་བྱས་ཨ་ནི་ཁོང་ཚོ་རྒྱ་ནག་གི་ད་ལྟ་ལམ་ཁ་ལ་ཨ་ནི་མར་ཐོན་བྱས་ཨ་ནི་ངོ་རྒོལ་བྱེད་མཁན་དེ་ཚོ་མི་མང་ཚང་མ་ལ་ཨ་ནི་ང་ཚོ་གི་རྒྱབ་སྐྱོར་བྱེད་ཡ་གི་ད་ངོ་རྒོལ་དེ་ཡིན་གཅིག་མིན་གཅིག་སྟོན་དགོས་ཀྱི་འདུག་བསམ་བྱས་ཨ་ནི་ང་ཚོ་མཉམ་དུ་ད་རིང་དེ་ལ་སླེབས་ཡོད། ཡང་ངོ་རྒོལ་ལས་འགུལ་ནང་དུ་མཉམ་ཞུགས་གནང་མཁན་འཛམ་གླིང་ཝི་གུར་ལྷན་ཚོགས་ཀྱི་སྐུ་ཚབ་གེ་ཡུར་ཀུར་བན་ལགས་ཀྱིས། To express and condemn the Chinese government. ཉེ་ཆར་ཨུ་རུམ་ཆི་མེ་སྐྱོན་ཁྲོད་འདས་གྲོངས་སུ་ཕྱིན་པ་ཚོར་མྱ་ངན་དང་དེར་རྐྱེན་བྱས་ནས། དེང་སྐབས་རྒྱ་ནག་ནང་སློབ་མ་དང་མང་ཚོགས་ནས་རྒྱ་ནག་གཞུང་ལ་ངོ་རྒོལ་དང་རང་དབང་རྩོད་ལེན་བྱེད་པར་གདུང་སེམས་མཉམ་སྐྱེད་གནང་བཞིན་པ་སོགས་འགྲེལ་བརྗོད་གནང་བྱུང་། མ་ཟད་ཨ་མི་རི་ཀའི་ལོས་ཨན་ཇེ་ལིས་དང་ནིའུ་ཡོག་གྲོང་ཁྱེར། དེ་བཞིན་ཨ་མི་རི་ཀའི་ས་ཁུལ་མང་དག་ཅིག་དང་། ནུབ་ཕྱོགས་ཡུལ་གྲུ་དང་ཐེ་ཝན། རྒྱ་གར། རྒྱལ་ས་ལྡི་ལི་བཅས་སུ་གཞུང་ཚབ་ཁང་གི་མདུན་དུ་བོད་མིའི་ལས་འགུལ་བ་རྣམས་ནས་ཤོག་བུ་སྟོང་པ་བཟུང་སྟེ། རྒྱ་ནག་ནང་གི་ངོ་རྒོལ་གྱི་ལས་འགུལ་ལ་རྒྱབ་སྐྱོར་གྱི་རྣམ་འགྱུར་བསྟན་ཡོད་པ་རེད།